ཐོག་མ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་རྒན་ཚེ་རིང་ཆོས་སྐྱིད་ལགས་ཀྱིས་ཨ་ནི་ཡུ་ཊུབ་ཀྱི་ཨ་ནི་དྲ་ལམ་འདི་ནང་ལོགས་ལ་ད་ལྟ་ཊིབ་སེཊ་སྐོར་ལ་ཨ་ནི་ངོ་སྤྲོད་ཅིག་ཞུ་རོགས་བྱེད་ལབ་ནས་གསུངས་སོང་། ཨ་ནི་དེ་རིང་འདི་ལ་ཨ་ནི་ཊིབ་སེཊ་ཀྱི་ཨ་ནི་ངོ་སྤྲོད་ཐུང་ཐུང་ཅིག་ཞུ་ཡ་ཡིན། དང་པོ་དེ་ལ་ཡ་ཊིབ་སེཊ་ལབ་ན་ཊིབ་ལབ་ན་ཊི་བེ་ཊན་བྱས། སེཊ་ལབ་ན་Computer Emergency Readiness Team ལབ་དགོས་རེད། ཨ་ནི་སེཊ་འདི་ནི་སྤྱིར་བཏང་ག་འདྲ་རེད་ཞུ་བ་འདྲ་བྱས་ན་ཨ་ནི་ལུང་པ་རེ་རེ་ར་ཨ་ནི་སོ་སོ་སོའི་ཨ་ནི་སེཊ་རེ་རེ་ཡོད་ར། ཨ་ནི་སེཊ་གིས་ག་འདྲ་འདྲ་ལས་ཀ་བྱེད་དགོས་ལབ་ན་ལུང་པ་འདི་ནང་ལོགས་ལ་ཡོད་རྒྱུ་ཨ་ནི་ཡིག་ཚང་ཁག་མང་པོ་ཡོད་ར། ལྷན་ཁང་ཁག་མང་པོ་ཡོད་རེད། ཨ་ནི་འདི་ལ་མཚོན་པ་ལ་ཨ་ནི་གལ་སྲིད་དེ་འདྲ་འདྲ་ཅིག་ནང་ལོགས་ལ་ཨ་ནི་དྲ་འབུ་འདྲ་ཅིག་སླེབས་པ་འདྲ་ཅིག་ནི་རེད། ཡང་དྲ་རྒྱའི་བརྒྱུད་ནས་ཉེན་ཁ་ག་རེ་སླེབས་ཀྱི་ཡོད་ནི་རེད། དེ་ཚོ་གང་ཟག་ཅིག་ཨ་ནི་སེཊ་གིས་ཨ་ནི་བཀག་ཐུབ་ཡ་དང་ཨ་ནི་དེ་ལ་ཉམས་ཞིབ་བྱེད་ཐུབ་ཡ་བྱས། དེ་འདྲའི་ཡིག་ཆ་ག་རེ་ག་རེ་རྐུ་མ་རྒྱག་བྱས་དེ་འདྲའི་གང་ཟག་ལ་ཨ་ནི་རོགས་པ་བྱེད་ཡ་སྐད་ཆ་དེ་ཚོ་གང་ཟག་ཆགས་ཀྱི་ཡོད་རེད། ཨ་ནི་ཊིབ་སེཊ་འདི་2018ཀྱི་ཨ་ནི་ཟླ་གཞུག་འདྲ་ཅིག་ལ་འགོ་བཙུགས་བཞག་གི་རེད། ཨ་ནི་འགོ་བཙུགས་དགོས་པའི་རྒྱུ་མཚན་གཙོ་བོ་འདི་ག་འདྲ་ཆགས་ཀྱི་འདུག་ཞུས་ན། སྔོན་མ་ཡིན་ན་ང་ཚོ་བོད་དོན་ལས་འགུལ་ལྟེ་གནས་ཁང་གི་ཨ་ནི་ལས་བྱེད་གཉིས་གསུམ་ཅིག་ཚོགས་པ་ཁག་ལ་འགྲོ་བྱས་ཕ་གི་གི་དྲ་རྒྱའི་སྒང་ལ་དྲ་རྒྱའི་བདེ་འཇགས་སྒང་ལ་རོགས་པ་བྱས་དང་ཡང་གློག་ཀླད་ཡིན་ནའི་རེད། ཁ་པར་ཡིན་ནའི་འདི་སྒང་ལ་རོགས་པ་བྱས་ནས་ཆགས་ཀྱི་ཡོད་རེད། འདི་ལ་མཚོན་པ་ལ་གལ་སྲིད་དེ་འདྲའི་འདྲ་ཅིག་ནང་ལོགས་ལ་ཨ་ནི་འབུ་འདྲ་ཅིག་སླེབས་པ་འདྲ་བྱས་ན་ཨ་ནི་ང་ཚོ་གི་དེ་དུས་ཙམ་པ་ལ་ཨ་ནི་ཚོགས་པ་ཁ་ཤས་ཅིག་ལ་མ་གཞི་སྙོབ་ཐུབ་མི་འདུག་རོགས་པ་བྱེད་ཐུབ་ཡ་དེ་གང་ཚོ་སྙོབ་ཁ་ཤས་ཤིག་མ་གཏོགས་བྱེད་ཐུབ་མེད་དུས་ཙམ་པ་ལ་ཨ་ནི་ཊིབ་སེཊ་བརྒྱུད་ནས་ཨ་ནི་ག་འདྲ་འདྲ་ཆགས་ལབ་ན་ཊིབ་སེཊ་བརྒྱུད་ནས་མེམ་བར་མང་པོ་ཅིག་ཡོད་ར། དེ་ཚོ་ཚང་མ་ལ་སྙོབ་ཐུབ་ཡ་དང་ཨ་ནི་རོགས་པ་བྱེད་ཐུབ་ཡ་དང་ཨ་ནི་དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་འདྲའི་འདྲ་ཅིག་ལ་བརྟེན་ནས་ཨ་ནི་ཊིབ་སེཊ་འདི་འགོ་འཛུགས་བྱ་གི་རེད། ཨ་ནི་ཊིབ་སེཊ་གི་དམིགས་ཡུལ་འདྲ་ཅིག་ག་འདྲ་ཆགས་ཀྱི་ཞུས་ན། དམིགས་ཡུལ་གཙོ་བོ་འདི་ཨ་ནི་ད་ལྟ་འདི་ཊིབ་སེཊ་འདི་པི་ལེཊ་ཕོམ་འདྲ་ཆགས་ཀྱི་འདུག་ས་ཆ་འདྲ་ཆགས་ཀྱི་འདུག་ར། ཨ་ནི་ཊིབ་སེཊ་བརྒྱུད་བྱས་ཨ་ནི་ཚོགས་པ་ཁག་མང་པོ་ཅིག་ཕར་ཚུར་འབྲེལ་བ་བྱེད་ཐུབ་ཡ་དང་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་དེ་ཚོ་གང་ཚ་མཉམ་རུབ་ཀྱིས་ཨ་ནི་ལས་ཀ་བྱས་ནས་འདི་ག་འདྲས་ཅིག་མེད་པ་བཟོ་དགོས་འདུག་ཨ་ནི་དེ་འདྲའི་འདྲ་ཅིག་ཆགས་ཀྱི་འདུག་ར། དམིགས་ཡུལ་འདི་ཨ་ནི་དམིགས་ཡུལ་གཞན་པ་ཅིག་ག་རེ་ཞུ་བ་འདྲ་ཞུས་ན། ད་ལྟ་ཡང་བཙན་བྱོལ་ནང་ལོགས་ལ་ཨ་ནི་བོད་པ་མང་པོ་ཅིག་ད་ལྟ་བོད་ལ་འབྲེལ་བ་བྱེད་དགོས་རེད། རྒྱ་ནག་འབྲེལ་བ་བྱེད་དགོས་རེད། དེ་འདྲའི་ཙམ་པ་ལ་ཨ་ནི་ཊིབ་སེཊ་བརྒྱུད་བྱས་ཨ་ནི་དེ་འདྲའི་འདྲ་ལ་ཨ་ནི་ག་འདྲས་ཅིག་རོགས་པ་བྱེད་ཐུབ་ས་རེད། ག་འདྲའི་འདྲ་ཅིག་མཐུན་རྐྱེན་སྦྱར་ཐུབ་ས་རེད། ཡང་སོཕ་ཝེར་ཡིན་ནའི་ཨེ་པི་ལི་ཀེ་ཤན་ཅིག་ངོ་སྤྲོད་བྱེད་ཡ་དང་དེ་ཚོ་གང་ཚ་ཨ་ནི་རོགས་པ་བྱེད་ཐུབ་ཡ་གི་ཅིག་ཨ་ནི་ད་ལྟ་དེ་གསང་བ་གི་ཡིག་ཆ་དེ་ཚོ་བཏང་ཐུབ་ཡ་ལ་ཨ་ནི་རོགས་པ་བྱེད་ཡ་དེ་དམིགས་ཡུལ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དམིགས་ཡུལ་གཞན་པ་དེ་ག་རེ་ཆགས་ཀྱི་འདུག་ཞུ་བ་འདྲ་བྱས་ན། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཉམས་ཞིབ་ལྷན་ཁང་མང་པོ་ཡོད་རེད། དེ་འདྲའི་འདྲ་ཅིག་ད་ལྟ་རྒྱལ་སྤྱིའི་གི་ཡང་དྲ་འབུ་སྒང་ལ་ཉམས་ཞིབ་བྱེད་མཁན་དེ་ཚོ་མཉམ་དུ་ལས་ཀ་བྱེད་བྱས་ཨ་ནི་བོད་ནང་ལོགས་ལ་ཡིན་ནའི་རེད། བཙན་བྱོལ་ནང་ལོགས་ཡིན་ནའི་རེད། དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་ནའི་རེད། མཉམ་རུབ་ཀྱི་ལས་ཀ་ཐོག་བྱས་ལས་ཀ་བྱེད་བྱས་ཨ་ནི་སེལ་ཐུབ་ཡ་དང་ཡང་འདི་སླར་གསོ་བྱེད་ཡིག་ཆ་དེ་ཚོ་སླར་གསོ་བྱེད་ཐུབ་ཡ་དེ་འདྲའི་འདྲ་ཅིག་དམིགས་ཡུལ་ཆགས་ཀྱི་འདུག་ཨ་ནི་ཊིབ་སེཊ་གི་བར་ལ་སྡེ་ཚན་གཉིས་འདྲ་ཅིག་ཡོད་ར། དང་པོ་དེ་རི་སི་པོན་སི་བྱས། གཉིས་པ་དེ་རི་ཀོན་ལབ་ནས། ཨ་ནི་དཔེ་ཆ་རི་ཀོན་འདི་སྐོར་ཞུ་བ་འདྲ་བྱས་ན་རི་ཀོན་འདི་ནི་མང་ཆེ་བ་ཉམས་ཞིབ་དང་འབྲེལ་བ་ཡོད་པའི་འདྲ་ཆགས་པ་རེད། ཨ་ནི་རྒྱལ་སྤྱིའི་གི་ཉམས་ཞིབ་པ་དང་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡོད་པའི་ཉམས་ཞིབ་པ་མཉམ་དུ་ལས་ཀ་བྱས་བྱས་ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་ར། ཡིག་ཆ་བོད་ནང་ལ་ཡིག་ཆ་བཏང་ཡ་ཡིན་ནི་རེད། གསར་འགྱུར་ཚུར་ལེན་ཡ་ཡིན་ནི་རེད། དེ་འདྲའི་སྒང་ལ་ཨ་ནི་མཉམ་དུ་ལས་ཀ་བྱས་བྱས་ཨ་ནི་དཀའ་ངལ་དེ་ག་འདྲ་མེད་པ་བཟོ་དགོས་འདུག་ཨ་ནི་མང་ཆེ་བ་ད་ལྟ་རི་ཀོན་འདི་མང་ཆེ་བ་ཉམས་ཞིབ་དང་འབྲེལ་བ་ཡོད་པའི་འདྲ་ཆགས་ཀྱི་རེད། ཨ་ནི་དཔེ་མཚོན་ཅིག་ཞུ་བ་འདྲ་བྱས་ན་ད་ལྟའི་ཆ་ལ་རྒྱ་ནག་དང་ཨ་ནི་བོད་ནང་ལོགས་ལ་ཨ་ནི་ཀུ་ཤུ་གི་ད་ལྟ་ཨེབ་སི་ཊོར་ཡོད་ར། འདི་མཉེན་ཆས་ཕབ་ལེན་བྱེད་ས་དེ་འདྲའི་འདྲ་ནང་ལོགས་ལ་ཨ་ནི་ཨེབ་མང་པོ་ཅིག་བཀག་བཞག་ཡོད་ར། ཨ་ནི་ཊིབ་སེཊ་དང་ད་ལྟ་རྒྱལ་སྤྱིའི་གི་ཉམས་ཞིབ་པ་The GreatFire.org ལབ་ནས་ཚོགས་པ་ཅིག་ཡོད་རེད། ཁོང་ཚོ་མཉམ་དུ་ལས་ཀ་བྱས་བྱས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་རྒྱ་ནག་གི་ཨེབ་སི་ཊོར་ནང་ལོགས་ལ་ཨ་ནི་བོད་པའི་ཨེབ་ག་ཚོད་བཀག་བཞག་ལབ་འདི་སྒང་ལ་ཉམས་ཞིབ་བྱས་ཡོད་རེད། ཨ་ནི་གཉིས་པ་དེ་རི་སི་པོན་སི་སྐོར་ལ་ཞུ་བ་འདྲ་བྱས་ན་རི་སི་པོན་སི་དེ་མང་ཆེ་བ་ཨ་ནི་ཚོགས་པ་ཁག་དང་འབྲེལ་བ་བྱས་དང་ཨ་ནི་ཊེག་ནི་ཀལ་སཔོར་ཊི་སྤྲད་དང་ཨ་ནི་ཊེ་ནིང་སྤྲད་བྱས་ཨ་ནི་ཚོགས་པ་ཁག་ལ་པོ་ལི་སི་ཨིམ་པི་ལི་མེན་ཊི་བྱས་དེ་ཚོ་མང་ཆེ་བ་འདྲ་ཅིག་ཨ་ནི་རི་སི་པོན་སི་འོག་ལ་བྱེད་ཀྱི་འདུག་རྣམ་པ་ཚོ་ཊིབ་སེཊ་གི་ཝེབ་སའིཊ་ལ་ཕེབས་པ་འདྲ་བྱས་ན་ད་ལྟ་ཝེབ་སའིཊ་དེ་སྤྱིར་བཏང་ཨིན་ཇི་དང་བོད་ཡིག་གཉིས་ཀའི་ནང་ལོགས་ཡོད་ར། འདི་ནང་ལོགས་ལ་ད་ལྟ་ཌི་ཊེལ་སི་དེ་ཚོ་ཆ་ཚང་ཅིག་ཨ་ནི་ཝེབ་སའིཊ་ནང་ལོགས་ལ་ཡོད་རེད། དེ་ཆ་བཞག་ན་ང་ཚོའི་གི་ཊིབ་སེཊ་གི་འགྲོ་སྟངས་ག་འདྲ་རེད་ཞུ་བ་འདྲ་བྱས་ན་མེམ་བར་ཤིབ་བེ་སིས་སྒང་ལ་འགྲོ་གི་ར། ཨ་ནི་ད་ལྟའི་ཆ་ལ་ཨ་ནི་ཊིབ་སེཊ་ལ་མེམ་བར་ཤིབ་43ཡོད་རེད། ཨ་ནི་དེ་ནང་ལོགས་ལ་མང་ཆེ་བ་འདྲ་ཅིག་ འདི་གཞུང་འབྲེལ་མ་ཡིན་པ་ཚོགས་པ་བྱས་ཨ་ནི་སློབ་གྲྭ་ཁག་ཡོད་རེད། དགོན་སྡེ་ཁག་ཡོད་རེད། དེ་ལ་མཚོན་པ་ལ་ཨ་ནི་ད་ལྟའི་ཆ་ལ་ཨ་ནི་མེམ་བར་ཤིབ་འདི་ང་ཚོ་གི་ཕིས་གང་ཡང་ལེན་གྱི་ཡོད་མ་རེད། ད་ལྟའི་ཆ་ལ་ཕི་རི་རེད། རིན་མེད་རེད། ཨ་ནི་ཚང་མ་ལ་དེ་ཚོ་ཚང་མ་ལ་སར་བིས་འདྲ་ཅིག་ག་རེ་ག་རེ་རེད་ཞུ་བ་འདྲ་བྱས་ན་ཨ་ནི་ཊེ་ནིང་སྤྲད་ཡ་དང་ཨ་ནི་པོ་ལི་སི་ཨིམ་པི་ལི་མེན་ཊི་བྱས། ད་ལྟ་པོ་ལི་སི་ནང་ལ་ཌི་ཇི་ཊལ་སེ་ཀུ་རི་ཊི་པོ་ལི་སི་དང་ར་འོ་ནི་ཨིམ་པི་ལི་མེན་ཊི་བྱས་དང་མཉམ་དུ་ཊེག་ནི་ཀལ་སཔོར་ཊི་སྤྲད་ཡ་དང་དེ་ཚོ་གང་ཚ་འདྲ་ཅིག་ལས་འགྲོ་གི་ཡོད་རེད། ཊིབ་སརཊ་གི་ནི་ད་ལྟའི་ཆ་ལ་ཝེབ་སའིཊ་ཁ་ཤས་ཤིག་ཡོད་ར། ནི་ཝེབ་སའིཊ་གཅིག་འདི་ནི་ང་ཚོ་ཨིན་ཇི་ནང་ལོགས་ལ་ནོ་ལེཇ་བེ་སི་ལབ་ར། ནི་ཝེབ་སའིཊ་འདི་ང་ཚོ་གི་ག་འདྲ་འདྲ་ཅིག་རེད་འགྲོ་ཞུ་བ་འདྲ་བྱས་ན་རྣམ་པ་ཚོ་ཕལ་ཆེར་འདི་གནང་ཡོད་ཀྱི་རེད། གལ་སྲིད་མཉེན་ཆས་གསར་པ་འདྲ་ཅིག་སོ་སོས་ནི་གློག་ཀླད་ནང་ལོགས་ལ་སྒྲིག་འཛུགས་བྱེད་དུས་ཙམ་པ་ལ་ཨ་ནི་གལ་སྲིད་མ་ཤེས་པ་འདྲ་བྱས་ན་ང་ཚོ་ཁ་ཐུག་བར་གུ་གལ་ནང་ལོགས་ལ་འབྲི་གི་ར། ཨ་ནི་འདི་ག་འདྲས་བླུག་དགོས་རེད། ག་འདྲས་མར་བཏོན་དགོས་རེད། ཡང་མིན་འོ་ནི་བྱེད་དུས་ཙམ་པ་ལ་ཨ་ནི་ཝེབ་སའིཊ་འདི་ནང་ལོགས་ལ་ཨ་ནི་རྣམ་པ་ཚོ་གསལ་པོ་འདྲ་བྱས་ན་ཨ་ནི་སོཕ་ཝེར་འདྲ་བྱས་ན་ག་འདྲས་ཨིན་སི་ཊོལ་བྱེད་དགོས་འདུག་ཡང་སོ་སོ་གློག་ཀླད་ཡང་མིན་ན་ཁ་པར་འདི་གསར་སྣོན་བྱེད་དགོས་ན་ག་འདྲས་གསར་སྣོན་བྱེད་དགོས་འདུག་ཨ་ནི་ཡང་མིན་ན་འདི་ནང་ལོགས་ལ་སོ་སོས་ཀྱི་ཡང་རྣམ་པ་ཚོ་སྨོན་ལམ་གྱི་ནང་ལ་མཉེན་ཆས་འདི་བེད་སྤྱོད་བྱེད་ཀྱི་ཡོད་ན་སྨོན་ལམ་འདི་ག་ནས་ཕབ་ལེན་བྱེད་དགོས་འདུག་ག་འདྲས་སྒྲིག་འཇུག་བྱེད་དགོས་འདུག་ལབ་འདི་ཚོ་ཆ་ཚང་ཞིག་ཡོད་རེད། ཝེབ་སའིཊ་འདི་ཨ་ནི་ནང་ལོགས་ལ་ཨ་ནི་ང་ཚོ་གི་སྡེ་ཚན་གཅིག་ད་ལྟ་ཌིས་ཨིན་ཕོར་མེ་ཤན་དང་མིས་ཨིན་ཕོར་མེ་ཤན་ལབ་ར། དེ་བྱས་ན་གནས་ཚུལ་འགའ་ཤས་དངོས་གནས་ཡིན་མིན་བརྟག་དཔྱད་མ་བྱས་བྱས་ཨ་ནི་ཁ་ཐུག་བཀྲམ་དུས་ཙམ་པ་ལ་ཨ་ནི་གལ་སྲིད་རྫུན་མ་ཡིན་པ་འདྲ་བྱས་ན་དཀྲོག་གཏམ་འདྲ་ཆགས་འགྲོ་དང་། དེ་བྱས་ཡང་མི་འགའ་ཤས་ཀྱིས་རྐང་བཙུགས་ནས་ཨ་ནི་གནས་ཚུལ་རྫུན་མ་བཀྲམ་ཡ་དང་དེ་འདྲའི་འདྲ་ཅིག་མང་པོ་དཀའ་ངལ་མང་པོ་བྱུང་གི་ཡོད་ཙམ་པ་ལ་ང་ཚོ་སྡེ་ཚན་འདི་ནང་ལོགས་ལ་ད་ལྟ་བར་དུ་ད་ལྟ་ཁ་སང་ཉེ་ཆར་རང་དེ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་གནས་ཚུལ་རྫུན་མ་ག་རེ་ག་རེ་བཀྲམ་ཤག་ཨ་ནི་དེ་ག་ལ་ང་ཚོ་ཞིབ་འཇུག་བྱས་བྱས་ནས་ང་ཚོ་རི་པོར་ཊི་དེ་ཆ་ཚང་ཅིག་དེ་ནང་བཏོན་བཞག་ཡོད། ཨ་ནི་ཝེབ་སའིཊ་གཉིས་པ་འདི་ཨ་ནི་ང་ཚོ་སྤྱིར་བཏང་གི་ང་ཚོ་བུ་ལེ་ཊིན་སི་ལབ་ར། བུ་ལེ་ཊིན་སི་རི་པོར་ཊི་བཏོན་ས་འདྲ་ཅིག་རེད། ཨ་ནི་དེ་ནང་ལོགས་སུ་རྣམ་པ་ཚོ་གསལ་པོ་འདྲ་བྱས་ན་ཨ་ནི་ང་ཚོ་གི་ད་ལྟ་ཊིབ་སརཊ་གི་ཟླ་བ་བཞི་བཞི་ནང་ལོགས་ལ་ཨ་ནི་བུ་ལེ་ཊིན་རེ་རེ་བཏོན་གྱི་ཡོད་རེད། བུ་ལེ་ཊིན་དེ་སྤྱིར་བཏང་གི་ག་འདྲ་རེ་ཅིག་རེད་ཞུ་བ་འདྲ་བྱས་ན་ང་ཚོ་གི་འདི་ནང་ལོགས་ལ་ཊིབ་སརཊ་ནང་ལོགས་ལ་ཨ་ནི་གསར་པ་གནས་ཚུལ་གསར་པ་ག་རེ་ག་རེ་སླེབས་ཤག་ཡང་ད་ལྟའི་ཟླ་བ་བཞི་གི་དུས་ཚོད་འདི་ནང་ལོགས་ལ་ཨ་ནི་རྒྱལ་སྤྱིའི་གི་ཡང་མིན་ན་བོད་དང་ཡང་མིན་ན་རྒྱ་ནག་དང་འབྲེལ་བ་ཡོད་ཀྱི་གནས་ཚུལ་གསར་པ་ག་རེ་ག་རེ་སླེབས་ཤག་ཊེག་ནོ་ལོ་ཇི་དང་འབྲེལ་བ་ཡོད་ཀྱི་གནས་ཚུལ་གསར་པ་ག་རེ་ག་རེ་སླེབས་ཤག་ཡང་རྒྱལ་སྤྱིའི་གི་ད་ལྟ་ཌི་ཇི་ཊལ་སེ་ཀུ་རི་ཊི་ཨབ་ཌེ་ཊི་ག་རེ་སླེབས་ཤག་དཔེ་ཆ་བཞག་ན་ཨ་ནི་ང་ཚོ་ཉེ་ཆར་རང་བུ་ལེ་ཊིན་ཐེངས་བཞི་པ་འདི་བཏོན་ཡོད་རེད། འདི་ནང་ལོགས་ལ་ཨ་ནི་ད་ལྟ་སི་ཊི་ཛན་ལེབ་ད་ལྟ་ཊོ་རོན་ཊོ་ལ་University of Toronto ནང་ལོགས་ལ་སི་ཊི་ཛན་ལེབ་ལབ་ཚོགས་པ་དེ་ལྷན་ཁང་ཅིག་ཡོད་རེད། ཁོང་ཚོས་ཀྱི་ད་ལྟ་འདི་སྐད་འཕྲིན་ཡོད་ར། ཝི་ཅེཊ། ཝི་ཅེཊ་སྒང་ལ་ཉམས་ཞིབ་གཉིས་འདྲ་ཞིག་བཏོན་ཤག་དཔེ་ཆ་བཞག་ན་ཉམས་ཞིབ་དང་པོ་དེ་ད་ག་སེ་ཞུ་བ་འདྲ་བྱས་ན་ཨ་ནི་གལ་སྲིད་སྔོན་མ་ཡིན་ན་ང་ཚོ་གི་བསམ་སྟངས་ལ་འདི་ནང་ལོགས་ལ་བོད་དང་རྒྱ་ནག་ནང་ལ་ཡིན་པ་འདྲ་བྱས་ན་ཨ་ནི་ད་ལྟ་ཝི་ཅེཊ་གི་འདི་སྟངས་འཛིན་བྱས་ཏེ་འདི་ཤུགས་ཆེན་པོ་ཡོད་རེད། ཡིན་ནའི་ཕྱི་ལོགས་ཡིན་པ་འདྲ་བྱས་ན་འདི་གང་ཡོད་མ་རེད་ལབ་ནས་ཡོད་ར། དེ་ཡིན་ཙམ་པ་ལ་རི་པོར་ཊི་གསར་པ་ནང་ལ་ག་རེ་བཏོན་ཤག་ལབ་ན་ཨ་ནི་གལ་སྲིད་སོ་སོ་ཕྱི་ལོགས་ལ་བསྡད་ཀྱི་ཡོད་ནས་བོད་དང་རྒྱ་ནག་ཕྱི་ལོགས་ཡོད་པ་འདྲ་བྱས་ནས་ཨ་ནི་ཕར་ཚུར་ཡིག་ཆ་བཏང་རྒྱུ་འདི་ཨ་ནི་འདི་གི་ཁོང་ཚོ་གི་བརྟག་དཔྱད་བྱས་བྱས་ཨ་ནི་བོད་དང་རྒྱ་ནག་ནང་ལོགས་ལ་ཨ་ནི་སེན་སར་ཤིབ་དང་སར་ཝེ་ལེན་སི་ཡར་རྒྱས་བཏང་ཡ་ལ་ཁོང་ཚོ་བེད་སྤྱོད་བྱེད་ཀྱི་འདུག་འདི་ལ་མཚོན་པ་ལ་ང་ཚོ་གི་ཡིག་ཆ་ག་རེ་བཏང་རྒྱུ་ཡོད་ནི་རེད། དེ་ལ་སི་ཊི་ལ་ནི་བོད་དང་རྒྱ་ནག་ནང་ལོགས་ལ་ཕ་གི་གི་ནི་སེན་སར་ཤིབ་ཡར་རྒྱས་བཏང་ལ་འདི་བྱེད་དགོས་རེད། ནི་ཁོང་ཚོ་གི་རི་པོར་ཊི་འདི་བཏོན་ཤག་ཨ་ནི་རྣམ་པ་ཚོ་ད་ལྟ་ང་ཚོ་གི་བུ་ལེ་ཊིན་ཞེས་ཡང་རི་པོར་ཊི་མང་པོ་ཅིག་ཡོད་རེད། ཨ་ནི་ཝེབ་སའིཊ་དེ་ལ་ཕེབས་པ་འདྲ་བྱས་ན་དེ་ཚོ་ཆ་ཚང་ཨ་ནི་བོད་ཡིག་དང་ཨིན་ཇི་གཉིས་ཀའི་ནང་ལ་ཡོད་རེད། ཨ་ནི་ཝེབ་སའིཊ་གསུམ་པ་འདི་ད་ལྟ་ཏོག་དབྱིབས་ནད་ཡམས་དང་འབྲེལ་བ་ཡོད་བཞག་པ་ཅིག་རེད། འདི་ཉེ་ཆར་རང་ང་ཚོ་གིས་བཟོས་བཞག་གི་རེད། འདི་ནང་ལ་རྣམ་པ་ཚོ་གཟིགས་པ་འདྲ་བྱས་ན་ནི་ད་ཏོག་དབྱིབས་ནད་ཡམས་དང་འབྲེལ་བ་ཡོད་པའི་ད་སྤྱིར་བཏང་གི་ད་བོད་པའི་སྤྱི་ཚོགས་འཛམ་གླིང་ཡོངས་ལ་བོད་པའི་སྤྱི་ཚོགས་མང་པོ་ཅིག་གིས་རོགས་པ་བྱས་དང་བྱེད་བཞིན་པ་རེད། ད་ཡིན་ནའི་རོགས་པ་བྱེད་དགོས་དོན་ཚང་མ་ཅིག་སོ་སོ་རོགས་པ་ག་འདྲས་རོགས་རམ་ག་འདྲས་རག་དགོས་འདུག་ཡང་སོ་སོའི་འཕྲོད་བསྟེན་ག་འདྲས་ཡག་པོ་བྱས་ཉར་དགོས་འདུག་ཡང་སོ་སོ་མང་ཆེ་སོ་སོའི་ནང་ནས་ལས་ཀ་བྱེད་པའི་ཙམ་པ་ལ་ནི་འཕྲུལ་ཆས་རིགས་ཡོད་ར། དེ་ཚོ་ག་འདྲས་ཤིག་བདེ་འཇགས་དང་ལྡན་པ་ཉར་དགོས་འདུག་ཡང་སོ་སོ་མང་ཆེ་ད་ལྟ་ད་དེང་སང་གལ་ཆེ་ཤོས་འདི་སོ་ཤལ་ཌིས་ཊེན་སིང་བྱས་ད། དེ་ལ་མཚོན་པ་ལ་ནི་ཨོན་ལའིན་ཨི་ཝེན་ཊི་མང་པོ་ཅིག་ཡོད་རེད། དེ་ལ་མཚོན་པ་ལ་འདི་ནང་ལོགས་ལ་ནི་ཨོན་ལའིན་ཨི་ཝེན་ཊི་ག་རེ་ག་རེ་སླེབས་ཀྱི་འདུག་དེ་ཚོ་ཆ་ཚང་ཅིག་གཟིགས་ཐུབ་ཡ་ཡོད་རེད། དེ་ལ་མཚོན་ཝེབ་སའིཊ་འདི་ནི་ང་ཚོ་གི་མེན་འདི་ཕོ་ཀ་སི་འདི་ག་རེ་ག་ལ་ཕྱིན་ཞུ་བ་འདྲ་བྱས་ན་གནས་ཚུལ་མང་པོ་ཅིག་ཡོད་དེ། ཡིན་ནའི་འདི་ཝེབ་སའིཊ་འདི་ནང་ལོགས་ལ་ནི་གནས་ཚུལ་དེ་ཚོ་ཆ་ཚང་ཅིག་ཡོད་ས་འདྲ་ཅིག་ལྟ་ཐུབ་ས་རག་ཐུབ་ས་འདྲ་ཅིག་དེ་འདྲས་ཅིག་དམིགས་ཡུལ་ལ་བརྟེན་ནས་ནི་ཝེབ་སའིཊ་འདི་བཟོས་བཞག་གི་རེད། རྣམ་པ་ཚོ་གལ་སྲིད་ཊིབ་སརཊ་བརྒྱུད་ནས་དྲ་རྒྱའི་གི་བདེ་འཇགས་དང་འབྲེལ་བའི་ནི་རོགས་རམ་ག་རེ་དགོས་ཡོད་ན་ནི་ཨི་མེལ་དེ་ལ་འབྲེལ་བ་བྱས་ན་འགྲིག་གི་རེད། ཡང་ང་ཚོ་ངོ་དེབ་ལ་ཕེབས་ནས་འགྲིག་གི་རེད། ཊུའི་ཊར་ནང་ལ་ཕེབས་ནས་འགྲིག་གི་རེད། ལགས་སོ། ཐུགས་རྗེ་གནང་།